གདོན་འདྲེ་ཁྱོན་ནས་ཡོད་མ་རེད་སྐད་ཆ་དེ་ད་ལབ་མ་ཐུབ་པའི་གནས་ཚུལ་ཅིག་ག་འདྲས་ཆགས་པ་རེད་ཟེར་ན། ཨ་ནི་དེ་འདྲས་རེད། ངེད་ཀྱི་དེ་སྐྱེས་ས་ང་ཚོའི་གི་ལུང་པ་ནང་ལོགས་ལ་བོད་སྐད་གཙང་མ་རྒྱག་གི་མ་རེད། ཚིག་རེ་རེ་ཙམ་བོད་སྐད་ཡོད་རེད། ལུང་པ་ཕལ་ཆེར་མི་1000་ཙམ་ཡོད་ཀྱི་རེད། སྐད་ཁོ་རང་ཡུལ་སྐད་ལོགས་ཀ་ཡོད་རེད་དཔེ་དེ་ཁོ་རང་། དེ་བྱས་ད་དེང་སང་ལོ་གཞོན་པ་མང་ཆེ་ད་ནེ་པ་ལི་སྐད་རྒྱབ་བསྡད་ཀྱི་རེད། དེ་བྱེད་དུས་ཙང་ནས་ཨ་ནི་ངའི་པཱ་ལགས་ད་བོད་པ་ངོ་ཤེས་པ་དེ་འདྲ་མཉམ་དུ་སྐད་ཆ་བཤད་ནས་ཏོག་ཙམ་ཏོག་ཙམ་ཤེས་ཀྱི་རེད། བོད་སྐད་ཏོག་ཙམ་ག་པར་འགྲོ་གི་ལབ་ཡ་འདྲ་པོ་དང་དེ་ཏོག་ཙམ་ཏོག་ཙམ་ཤེས་ཀྱི་རེད། ཡིན་ནའི་གདངས་འདི་བོད་པའི་གདངས་ཡོད་མ་རེད། བྱས་ང་གུང་སེང་ཅིག་འགྲོ། གུང་སེང་ཅིག་འགྲོ་ནས་ད་གུང་སེང་འགྲོ་བའི་སྐབས་ལ་ད་ཁོ་ཚོའི་མཉམ་དུ་ཡུལ་སྐད་རྒྱག་དགོས་རེད། ལོ་གཞོན་པ་དེ་ཚོའི་མཉམ་དུ་ནེ་པ་ལི་སྐད་རྒྱག་དགོས་རེད། ད་བོད་སྐད་བེད་སྤྱོད་ཞེ་དྲག་མི་འདུག་ཨ། ཚར་གཅིག་པཱ་ལགས་ཨ་མ་ལགས་ཡོད་ས་ལ་མཉམ་དུ་ཕྱིན་ཡིན། བསྡད་བསྡད་དུས་ངའི་ཅོ་ཅོ་དང་མི་ཁ་ཤས་ཅིག་ཨ་ནི་ཐུག་ག་སླེབས་སོང་པཱ་ལགས་ཨ་མ་ལགས། དེ་འདྲའི་ཅིག་ལ་ཨ་ཅག་ཅིག་གདོང་པ་ཚང་མ་དམར་པོ་ཆགས། ཨ་ནི་དཔེ་ཅིག་བྱེད་ཀྱི་འདུག་མ་བདེ་བ་ཞེ་པོ་ཅིག་འོ་ད་ཉི་མ་ལ་བསྡད་བྱས་ང་ཚོ་ཕྱི་ལོགས་ལ་བསྡད་ཡོད་རེད་བ། ཁྲག་རྒྱས་ཡིན་ས་རེད་ཟེར་ནས་ཡར་བཀྱགས་ནང་ལོགས་ལ་བཞག་ཁང་པ་ནང་ལོགས་ལ། ངའི་པཱ་ལགས་རྩ་ཏོག་ཙམ་ལྟ་ཤེས་ཀྱི་རེད། རྩ་འདུག་ལྟ་བ་དང་། ཟེར་པཱ་ལགས་འོ་རང་ཨ་ཅག་དེ་ག་ལེ་ལ་དྲག་ན་ཚ་དེ་པཱ་ལགས་སླེབས་པ་ནང་བཞིན་ཀོ་ཏྲ་དེ་འདྲ་བྱེད་ཀྱི་འདུག་ཨ་ནི་ད་ང་ཚོའི་ལུང་པའི་མི་དེ་ཚོ་གདོན་འདྲེ་ལ་ཡིད་ཆེས་བྱེད་མཁན་ཡིན་ཙང་། ཨ་ནི་ཅོ་ཅོ་གིས་ཨོ་གདོན་འདྲེ་འཛུལ་ཤག་གདོན་འདྲེ་འཛུལ་ཤག་ཟེར། གདོན་འདྲེ་འཛུལ་ཤག་ལབ་དུས་དེ་འཇུ་དགོས་རེད་ཟེར་སྐད་ཆ་བཤད་ཤག་འདུག་ལག་པ་དེ་འཇུས་ལབ་དུས་ལག་པ་འཇུ་ག་འགྲོ། དེ་འཇུ་ག་འགྲོ། དེ་འཇུས་ན་ཨ་ནི་གདོན་འདྲེ་སུ་ཡིན་ལབ་ཀྱི་རེད། དེ་འདྲ་སྐད་ཆ་ཅིག་ཡོད་ས་རེད། དེ་འཇུས་ལབ་ནས་འཇུ་ག་འགྲོ་དུས་ཙང་ནས་བོད་སྐད་གཙང་མ་ཞེ་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར། དེ་རླུང་ལངས་བྱས་རྦད་དེ་ཁོ་རང་ངར་ཏོ་ཁ་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར། དེ་ལ་གོ་བ་དང་ང་ནི་སྐྱིད་སང་སང་འདྲ་བྱས་སོང་། ང་ཚོ་དེའི་ཐོག་བོད་པ་ཁྱོན་ནས་མེད་ས་ལ་སླེབས་དུས་ཙང་ནས་བོད་པ་ཅིག་ཐུག་ན་བོད་སྐད་སྐད་ཆ་དེ་གོ་ནས་ཅིག་སྐྱིད་པོ་ཡོང་གི་འདུག་འོ་དེ་བཟོ་འདྲ་བོ་ཆགས་བྱས་ང་བོད་སྐད་མ་རྒྱག་ནས་རྒྱུན་རིང་པོ་ཕྱིན། དེ་རིང་ཁོས་བོད་སྐད་གཙང་མ་ཞེ་པོ་ཅིག་རྒྱག་ཡོང་དུས་ང་དཔེ་སྐྱིད་པོ་ཞེ་པོ་ཆགས་སོང་། དེ་ཆགས་ཡིན་ཙང་ལམ་སང་ཁོའི་ལག་པ་ནས་འཇུས། ཨ་ནི་ཁྱེད་རང་སུ་ཡིན་པ། དེ་ག་རེ་བྱས་ནས་ཡོང་ཡིན། ཨ་ནི་ང་ཚོ་མངོན་ཤེས་མེད། ཁྱེད་རང་གལ་སྲིད་ཁྱེད་རང་གིས་ལས་ཀ་བྱེད་དགོས་ཡ་དེ་འདྲའི་ཁྱེད་རང་ལ་དགོས་ཡ་དེ་འདྲའི་ལབ་ན་ཁྱེད་རང་གསུངས་དང་། ང་ཚོ་ཐུབ་ཡས་ཅིག་ཡིན་ན་ཏན་ཏན་རོགས་པ་བྱེད་ཀྱི་ཡིན་ལབ། ཟེར་དབུགས་རིང་པོ་ཅིག་སླེབས། དེ་ནས་ང་གཉིས་ལྷོད་ལྷོད་ཟེར་ནས་སྐད་ཆ་བཤད་ཡ་རེད་ད། མི་གཉིས་སྐད་ཆ་བཤད་པ་ནང་བཞིན། ང་མ་གཞི་དེ་ནས་ཚུར་ཡོང་དགོས་ཡ་ཟེར་ད་གལ་མེད། ཁོ་ཚོ་ད་གིན་མ་ཎི་བགྲང་ས་ནས་ཚུར་ཡོང་གི་འདུག་ང་ཡི་མཉམ་དུ་སླེབས་བཞག་ཡིན། ཨ་ནི་ལུང་པ་པི་སང་ཟེར་ཡ་ལུང་པ་ཅིག་ཡོད་རེད། འདི་གི་དགོན་པ་གི་སྲུང་མ་ཡིན། ཨོ་དེ་འདྲ་བྱས་ནས་ང་གཉིས་ལྷོད་ལྷོད་བྱས་ནས་བོད་སྐད་རྒྱག་ནས་སྐད་ཆ་བཤད་དེ། སྲུང་མ་རེད་ལབ་པ་དང་ཡང་ཨ་མ་ཁོང་ཚོས་ཡང་རྩ་ཆེན་པོ་བརྩི་གི་འདུག་ཡ། ཨ་ནི་ཅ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 ི་རེད་ག་རེ་གཉིས་གཉིས་ག་རེ་ཟེར་ད་ལུང་བསྟན་མང་པོ་ཞུ་གི་འདུག་ང་ད་འདི་འདི་གནས་ཚུལ་འདི་གི་ཐོག་ནས་ད་མི་མ་ཡིན་པ་གཞན་དག་ཅིག་འཛུལ་སོང་བསམ་པ་མ་གཏོགས་ལུང་བསྟན་ལ་ད་ཡིད་ཆེས་གང་མེད། གང་བྱས་ད་འདུག་བྱས་ནས་ཁོང་ཚོས་ལུང་བསྟན་མང་པོ་བཤད། ངས་སྐད་སྒྱུར་བརྒྱབ་ནས་སྐད་སྒྱུར་བྱས་བྱས་སྐད་ཆ་མང་པོ་བཤད་རེད། གཞུག་གུ་ཁོང་ཚོས་ང་རྒྱུན་དུ་ན་བསྡད་མཁན་ཡིན་ཙང་ཨ་མ་ཁོང་ཚོས་ང་ད་སྐད་ཆ་དྲི་འདོད་མེད། དྲི་དགོས་རེད་ཟེར། ཨུ་ཚུགས་བརྒྱབ་ནས་ན་བསྡད་ཀྱི་འདུག་ག་རེ་རེད་ཟེར། ཨ་ནི་ལས་ནད་རེད་ཟེར། ཨ་ནི་ཞབས་བརྟན་དེ་འདྲའི་ཕབ་སོང་། དེ་ནང་ལ་ཅིག་ལན་ཆགས་བཏང་དགོས་རེད་ཟེར། ལན་ཆགས་ཟེར་ཅིག་གོ་གོ་མྱོང་ཤག་ཡིན་ནའི་ཧ་གོ་མེད། ངས་ཁོ་ལ་ལན་ཆགས་བཏང་ཟེར་ན་ག་རེ་ཡོད་རེད་ག་རེ་རེད་ཟེར་ལབ་ཡིན། བླ་མ་ལ་དྲིས་ཟེར་ཡ། ཁོ་ཡང་རྒན་པ་ཚ་བོ་འདུག་ལབ་རོགས་བྱེད་ཀྱི་མི་འདུག་བླ་མ་དེ་ཚོ་ལ་སྐད་ཆ་དྲིས་ཤོག་ཟེར། ལན་ཆགས་བཏང་ཟེར་ན་ག་རེ་རེད་ཟེར། བྱས་ཙང་དེ་ཚོའི་གི་ཐོག་ནས་དེ་ནས་ཨ་ནི་ཏོག་ཙམ་ཡིད་ཆེས་སླེབས་སོང་། ཁ་སང་དེ་པཱ་ལགས་ཕྱོགས་གཅིག་ནས་བོད་སྐད་གཙང་མ་ཤེས་ཀྱི་ཡོད་མ་རེད། ཨ་ནི་ངས་ང་དེ་འདྲ་ཞིབ་འཇུག་བྱེད་ཀྱི་ཡོད་པ་ཁོང་ཚོ་ལ་ལབ་ཡོད་མ་རེད། ང་ཡིད་ཆེས་སྐྱེ་ཡའི་དོན་དག་ལ་ཁོང་ཚོས་འཁྲབ་དགོས་ཡ་གང་ཡོད་མ་རེད་རོ། གནས་ཚུལ་མང་པོ་ཅིག་གི་ཐོག་ནས་ཨའོ་གཅིག་ཡོད་ས་རེད་བསམ་པ་ཅིག་ད་དེ་དངོས་སུ་ཡོད་པ་ཡིན་ན་ཨ་ལས་དང་པོ་དེ་ཁོ་རང་གདོན་འདྲེ་རྩ་ཆེན་པོ་ཡིན་ལྷ་རྩ་ཆེན་པོ་ཡིན་ན་ཡིན་མེད་ན་མེད་ཁྱད་གང་མི་འདུག་སྟེ། ཡིན་ནའི་ཀླད་པ་དེ་རེད་བ། ཀླད་པ་མ་ཡིན་པའི་ཤེས་པ་ཅིག་ཤེས་པ་གཞན་དག་ཅིག་གིས་ཁོའི་ཀླད་པ་བེད་སྤྱོད་བྱས་འོང་རོགས་ད་ཚུར། དེ་བྱེད་ཡོང་དུས་ཙ་ནས་ད་ཀླད་པ་ལས་ལོགས་སུ་ཤེས་པ་ཟེར་ཅིག་ཡོད་པ་དེ་གསལ་པོ་ཆགས་ཀྱི་འདུག་གལ་སྲིད་ཡོད་པ་ཡིན་ན། དེ་ནས་ཨ་ནི་གདོན་འདྲེ་ལ་བརྟག་དཔྱད་བྱས་ན་གྲུབ་འབྲས་ཐོན་ཡའི་རེ་བ་ཡོད་པ་དེ་ཏོག་ཙམ་ཨ་ནི་ཡིད་ཆེས་རེ་བ་ཆེ་རུ་ཕྱིན་སོང་། དེ་ནས་ནེ་པ་ལི་གི་ཅིག་ཨ་ཅག་ཞིག་ཡོད་རེད་ཟེར། གདོན་འདྲེ་དང་ལྷ་དང་འདྲ་མི་འདྲ་འཛུལ་བསྡད་མཁན་ཅིག་ད་དེའི་རྩ་ལ་ཨ་ནི་འགྲོ་རེད་ད། ཚར་མང་པོ་འགྲོ་རེད། པེ་ཤ་ཡི་ཏོག་ཙམ་སྤྲད་དགོས་འདུག་ཨ་ནི་སྤྲད་བྱས་ད། མཚམས་མཚམས་ལ་སེར་སྣ་སྐྱེ་གི་འདུག་ཡང་བསམ་བློ་བཏང་དུས་དེའི་རྐྱེན་བྱས་པའི་སྐྱེ་བ་སྔ་ཕྱི་ཡོད་མེད་དེ། ནུས་པ་ཞིག་ཐོན་ན་པེ་ཤ་ད་གས་མ་རེད་བ། གང་བྱས་ད་འགྲོ་རེད། འགྲོ་ནས་མཚམས་མཚམས་ལ་ནེ་པ་ལི་ལྷ་དེ་འདྲ་འཛུལ་གི་འདུག་ཨ་ནི་ནེ་པ་ལི་སྐད་ཆ་བཤད་ནས་དེ་འདྲ་ཡོང་གི་འདུག་ད། མཚམས་མཚམས་ལ་ཡང་བོད་པའི་ལྷ་དེ་འདྲ་འཛུལ་གི་འདུག་བོད་སྐད་ ཁོ་རང་ད་100%ཐམ་པ་ད་ང་ཚོས་ཡིད་ད་ཆེས་ཀྱི་མ་རེད་དེ། ཁོ་རང་ལབ་ཡ་བྱས་ན་བོད་སྐད་ཤེས་ཀྱི་མེད་ཟེར་གྱི་འདུག་ནེ་པ་ལི་རང་རེད་ཟེར་བས། ཨ་ནི་བོད་སྐད་ཤེས་ཀྱི་མེད་ལབ་ཀྱི་འདུག་ཡིན་ནའི་ཁོ་རང་མི་རིགས་འདི་རྟ་མང་མི་རིགས་རེད་ཤག་རྟ་མང་མི་རིགས་ཡིན་ན་ཁ་ཤས་ཁ་ཤས་བོད་སྐད་ཏོག་ཙམ་འབྲེལ་བ་ཡོད་པའི་བཟོ་འདྲ་བོ་ཞིག་ད་ཡོད་རེད། ད་གང་ལྟར་ཡང་བོད་སྐད་འདི་རྦད་དེ་མི་འདྲ་བ་ཞིག་རྒྱག་གི་འདུག་ཚར་གཅིག་བུ་གཅིག་བཙུན་ནས་བུ་གི་སྐད་དེ་མི་འདྲ་བ་ཞིག་རྒྱག་གི་འདུག་ད་དེ་འདྲ་བྱས་ནས་ཕ་གིར་ཚར་ཁ་ཤས་འགྲོ་ཡིན། འགྲོ་ཡི་ཁ་ཐུག་དེ་ལ་ཅིག་ཏན་ཏན་ཡོད་ས་རེད་བསམ་པ་ཅིག་ཚོར་བ་ཅིག་དྲན་ཐུབ་ཀྱི་འདུག་ཡིན་ནའི་དེ་གིས་ང་རང་ཚོར་སྣང་ཙམ་མ་གཏོགས་ཁུངས་སྐྱེལ་བྱེད་ཐུབ་མ་རེད། ཁྲིམས་ལ་གཏུགས་པ་ཡིན་ན་ད་ཁུངས་སྐྱེལ་ཕན་ཐོགས་ཡ་ཡོད་མ་རེད། ད་དེ་ད་ག་རེ་བྱེད་དགོས་ཡིན་ན། དེ་ནས་ནི་དེ་བྱས་ནས་ནི་རྒན་རྒྱ་མཚོ་ལགས་གུང་སེང་ཕེབས་སོང་། ཕ་ཡུལ་ལ་མཚན་ཉིད་གྲྭ་ཚང་རྒན་རྒྱ་མཚོ་ལགས། ནི་རྒན་ལ་སྐད་ཆ་བཤད་བྱས། ངས་འདི་ཞིབ་འཇུག་བྱེད་ཀྱི་ཡོད། ང་རང་གིས་ད་ཡིད་ཆེས་རེ་ཆགས་ཀྱི་འདུག་ཡིན་ནའི་འདི་ཁུངས་སྐྱེལ་གསལ་པོ་ཆགས་ཀྱི་མི་འདུག་ད་ཁུངས་སྐྱེལ་གསལ་པོ་རག་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་གྲོས་བསྡུར་བྱས་བྱས་བྱས། ད་མ་རེད་ད། འདི་བྱེད་དགོས། འཕྲིན་བཅོལ་བཏང་རྗེས་བོད་པའི་ལྷ་གཅིག་ལ། ཨ་ནི་སང་ཉིན་ཨ་ཅག་འདི་རྩ་ལ་ཡོང་རོགས་ཅིག་ལབ་དགོས། ཤག་ནང་ལོགས་ལ། ཁང་པ་ནང་ལོགས་ནས། འདི་ལྷ་འདི་ཏག་ཏག་སང་ཉིན་སླེབས་སོང་ན། ཨ་ནི་ཁུངས་སྐྱེལ་གསལ་པོ་ཆགས་འགྲོ་རེད། འདི་བྱས་རེད། ཨ་ནི་ད་འཕྲིན་བཅོལ་ག་རེ་བཏང་ང་ཟེར་དུས། རྒན་ཡག་པོ་ཤེས་ཀྱི་མི་འདུག་ང་ཡང་ཡག་པོ་ཤེས་ཀྱི་མི་འདུག་ཨ་ནི་དེ་བ་ཅིག་ཚད་ཡིན་པའི་ཁ་འདོན་འབྲུག་པ་བཀའ་བརྒྱུད་ཀྱི་དཔེ་ཆ་ཅིག་རག་སོང་། འོ་དེ་ནང་ལོགས་ལ་ཨ་ནི་ཚེ་རིང་མ་གི་འཕྲིན་བཅོལ་འདུག་ཚེ་རིང་མཆེད་ལྔ་གི། ཨ་ནི་བྱ་བཏང་ཅིག་བསྐོས། ཨ་ནི་རྒན་ང་གཉིས་ཀ་ཞབས་བརྟན་ཡག་པོ་ཤེས་ཀྱི་མི་འདུག་ད་གང་བྱེད་ད་བྱ་བཏང་ཅིག་བསྐོས། ཨ་ནི་འཕྲིན་བཅོལ་བཏང་། ལྷག་པར་དུ་ཚེ་རིང་མ་ལ་ང་ཚོའི་སྐྱེ་བ་སྔ་ཕྱི་བརྟག་དཔྱད་བྱེད་ཡའི་ཆེད་དུ་དེ་དཔེ་དོན་དག་ཆེན་པོ་ཡིན། སང་ཉིན་ཡིན་གཅིག་མིན་གཅིག་ཁྱེད་རང་ཕ་གིར་ནེ་པ་ལི་ཨ་ཅག་འདི་རྩ་ལ་ཡོང་རོགས་གྱིས་ལབ་ནས་ད་ཁ་ནས་ལབ། རྒན་ང་གཉིས་གཅིག་པུ་རེད། ད་བར་སྣང་སྟོང་པ་ལ་ལབ་དེ་ལ། ཨ་ནི་འཕྲིན་བཅོལ་དེ་ཚར་གསུམ་བཏང་ཚེ་རིང་མ་ལ། དེ་ནས་སང་ཉིན་ཆུ་ཚོད་9་པ་ཙམ་ལ་ཐོན་རེད། ཨ་ཅག་འདི་རྩ་ལ། ཐོན་ཡ་གི་སླེབས་ནས་ཨ་ནི་མར་ཇ་འདྲ་བོ་ཞིག་སྤྲད་རེད་པས། དེ་འདྲ་བཞིན་ཏོག་ཙམ་བསྡད། དེ་འདྲའི་ཅིག་ལ་ཨ་ནི་ཅིག་འཛུལ་སོང་། ཨ་ནི་ཕྱག་རྒྱ་འདྲ་བོ་བྱས་ཅིག་བྱེད་ཀྱི་འདུག་ཨ་ནི་དེ་ནས་འཛུལ་ནས་ཨ་ནི་ངས་ཁྱེད་རང་སུ་ཡིན་པ་ལབ། ཚེ་རིང་མ་ཡིན་ཟེར། ཚེ་རིང་མ་ཟེར། ད་ཚེ་རིང་མ་སླེབས་པའི་སྐད་ཆ་རེད་ད། ཨ་ནི་སྐད་དེ་ཁ་སང་སྔོན་མ་སྐད་རྒྱབ་ཕྱོགས་དེ་དང་འདྲ་གི་མི་འདུག་སྐད་ལོགས་ཀ་ཅིག་རྒྱག་གི་འདུག་ཏོག་ཙམ། ད་སྡུག་ཤོས་དེ་ག་རེ་ཟེར་ན་ང་ཚོ་དེ་ཞིབ་འཇུག་བྱས་དེ་ཞེ་དྲག་དེ་ག་རེ་ཟེར་བ་འདང་གི་མི་འདུག་གཞན་དེ་རི་ཀོར་ཌིང་བྱས། ཨ་ནི་དེ་ལུང་པ་ག་བ་གི་སྐད་རེད་ལྟ་ཡ་ཡོད་རེད་བ། སྐད་དེ་80%ཙམ་མ་གཏོགས་གོ་གི་མི་འདུག་ཏོག་ཙམ་སྐད་མཁྲེགས་པོ་ཞིག་འདུག་ཕལ་ཆེར་སྟོད་ཕྱོགས་ཀྱི་སྐད་མིན་འགྲོ་བསམ་དྲན་གྱི་འདུག་གང་བྱས། ཨ་ནི་སྐད་ཆ་དེ་འདྲ་བཤད་ནི་དེ་འདྲའི་ད་དེ་འདྲའི་སྐད་ཆ་དེ་འདྲ་མང་ག་ཚོད་བཤད་རེད། འོ་དེ་འདྲའི་གནས་ཚུལ་བྱུང་སོང་། བྱས་ཙང་ད་དེ་ཨ་ནི་ག་འདྲས་ལབ་དགོས་རེད་ད། ནེ་པ་ལི་ཨ་ཅག་དེ་གིས་ནི་ཧ་གོ་ཡོད་མ་རེད། ང་ཚོ་ཁང་པ་ནང་ལོགས་ནས་འཕྲིན་བཅོལ་བ་ལ་ཚེ་རིང་མ་ལ་འཕྲིན་བཅོལ་བཏང་བ་དང་དེ་ཚོ་ཧ་གོ་ཡོད་མ་རེད། ཙང་དེའི་ཐོག་ནས་བཤད་པ་ཡིན་ན་ཨ་ནི་གཞི་ནས་ཤེས་པ་གཞན་དག་ཅིག་ཚུར་འཛུལ་ཡའི་སྐད་ཆ་དེ་བདེན་པ་ཡིན་པའི་ཕྱོགས་ལ་ཏོག་ཙམ་ཡོད་བསྡད་མཁན་འདྲ་པོ་འདུག་དེ་ནང་བཞིན་ད་ད་ལྟ་ང་ཚོ་དངོས་སུ་མཐོང་ཡ་ཡོད་བསྡད་པ་ད་ལྷ་འཛུལ་ཡའི་སྐད་ཆ་དེ་ཨ་ནི་གནས་ཆུང་ཆོས་རྒྱལ་ད་ལྷ་འཛུལ་བསྡད་ཀྱི་ཡོད་རེད་བ། ད་གང་ཅི་ལྷ་འཛུལ་བསྡད་མཁན་མང་པོ་ཞིག་ཡོང་གི་ཡོད་རེད། དེ་ཨ་ནི་ལྷ་ཟེར་ཡ་གི་ཤེས་པ་གཞན་དག་ཅིག་ད་ག་རེ་ཡིན་ན་མིན་ན་ཤེས་པ་གཞན་དག་ཅིག་ཨ་ནི་ཚུར་བེད་སྤྱོད་བྱས་པ་མ་ཡིན་ན། འོ་ན་ག་རེ་རེད། ད་དེ་ལ་འགྲེལ་བཤད་རྒྱག་དགོས་ཅིག་རེད་བ། དེ་ལབ་དུས་ཙ་ནས་ཡང་ན་རྫུན་མ་འཁྲབ་རེད། རྫུན་མ་འཁྲབ་མཁན་ཡོང་ཡོང་གི་རེད། དེང་སང་རྒྱ་གར་ལ་གོ་མ་སོང་དུས་བོད་དུ་སྐད་ཆ་མང་པོ་ཡོད་རེད། པཱ་ལགས་དེ་ཨ་ནི་ལྷ་བབས་མཁན་བྱས་ཨ་ནི་མ་གྲོངས་ཚེ་ལ་བུ་དེ་ལ་བསླབ་བྱས། ཨ་ནི་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་འདྲ་དེ་འདྲ་བྱེད་དགོས་རེད། ཨ་ནི་རྐང་པ་རྩེ་དེ་བཙུགས་ན་པུས་མོ་འདར་སིག་རྒྱག་གི་རེད། ཨོ་དེ་འདྲ་དེ་འདྲ་ད་དེ་འདྲ་མང་པོ་ཞིག་བསླབ་པའི་སྐད་ཆ་ཡོད་རེད་ད། དེ་འདྲ་ཨ་ནི། ཨོ་དེ་འདྲའི་སྐད་ཆ་མང་པོ་ཡོད་རེད། ད་གང་ཅི། ཡང་ན་མེད་ན་ནི་རྫུན་མ་འཁྲབ་རེད་ལབ་དགོས་ཅིག་རེད། ཡང་ན་མེད་ན་ནི་ན་ཚ་འདྲ་པོ་ཅིག་རེད་ལབ་དགོས་ཅིག་རེད། གདོང་པ་དམར་མོ་འདྲ་ཅིག་ཆགས་སྐད་ཆ་འདྲ་མི་འདྲ་བཤད། ན་ཚ་འདྲ་པོ་ལངས་རེད་ལབ་དགོས་ཅིག་རེད། དེ་གཉིས་ཀ་ག་རེ་ལབ་པ་ཡིན་ནའི་ཏག་ཏག་ཅིག་ཏག་བདེ་པོ་མི་འདུག་ག་རེ་ཟེར་ན་རྫུན་མ་འཁྲབ་རེད་ལབ་དགོས་བྱུང་ནའི་ཏོག་ཙམ་ཁག་པོ་འདུག་ད་ད་གིན་དུས་ཚོད་གནས་ཚུལ་དེ་ཚོ་ངེད་ཀྱི་ཆེད་དུ་རྫུན་མ་འཁྲབ་རེད། འདི་ལབ་ཁག་པོ་འདུག་ཨ། ད་རྫུན་མ་འཁྲབ་པ་ཡིན་ན་ད་གནས་ཆུང་དང་དགའ་གདོང་དང་དེ་ཚོ་ད་སྐུ་རྟེན་དེ་གིས་ད་རྫུན་མ་འཁྲབ་དགོས་རེད་བ། ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་ཚར་མང་པོ་ད་ཐུག་གནང་གི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། རྫུན་མ་འཁྲབ་པ་ཡིན་ན་རྒྱལ་བ་རིན་པོ་ཆེས་མ་མཁྱེན་པ་ད་བྱེད་ཨ་ཡོང་། རྒྱལ་བ་རིན་པོ་ཆེ་ལྷ་རང་ཡིན་པ་ཡིད་ཆེས་གནང་གི་འདུག་ཨ། ད་རྫུན་མ་འཁྲབ་རེད་ལབ་ཡ་དེ་ཏོག་ཙམ་ཁག་པོ་འདུག་གནས་ཚུལ་མང་པོ་ཅིག་གི་ཐོག་ནས། ད་ན་ཚ་རེད་ལབ་དགོས་ནའི་ཏོག་ཙམ་ཁག་པོ། སྐད་ཆ་དེ་ཚོ་འབྲེལ་ཆགས་པོ་ཞེ་པོ་བཤད་ཀྱི་འདུག་ཨ། གནས་ཆུང་གིས་རྩོམ་བཞག་རྒྱུ་དེ་འདྲ་འདུག་ཨ། ཁ་ཐུག་དེ་བྱས་ནས་རྩོམ་རྒྱུ་དེ་འདྲ་རྩོམ་ཡག་པོ་འདུག་ཨ་ནི་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ནའི་ན་ཚ་ཡང་ན་མེད་ན་ནི་ཨ་ནི་ཆོ་ག་བཏང་ཡོང་དུས་ཙམ་ནས་སླེབས་ཡོང་གི་འདུག་ཆོ་ག་བཏང་བ་དང་ན་ཚ་དེ་ཕོག་གི་རེད་ལབ་ནའི་ཏོག་ཙམ་ཁག་པོ་རེད་བ། ང་དུང་འདོན་པ་འདོན་བྱས་ན་ཚ་དེ་ཕོག་གི་རེད་ལབ། སོ་ད་འདི་ལ་གང་ཅིའི་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་ཀླད་པ་ལས་ལོགས་སུ་ཤེས་པ་ཟེར་ཡས་ཅིག་ཡོད་བསྡད་པ། དེ་ཡར་འཛུལ་མར་འདོན་བྱས་ཡོད་དེ་ངས་ཅིག་ད་ཏོག་ཙམ་ད་བསམ་བཏང་ཡས་ཡོད་པ་འདྲ་པོ་རེད། ཡང་ན་འདུག་བྱས་ཨ་ནི་དྲི་བ་ཡོད་ན། དྲི་བ་ཅིག་གལ་སྲིད་སེམས་པ་དང་ལུས་པོ་ལོགས་ཀ་ཅིག་ཡིན་ན་ར། ང་ཚོ་ཤི་འགྲོ་གི་ར། ཤི་འགྲོ་དུས་ན་ནི། ད་ལྟ་མི་ཡི་ཚེ་ལ་སློབ་སྦྱོང་བྱས་ཀླད་པ་གང་གང་ག་སྤྱང་པོ་ཆགས། ཨ་ནི་གཞུག་གུ་སྐྱེ་བ་རྗེས་མ་སེམས་ཅན་ཅིག་གྱུར་ཡོང་ན། ཨ་ནི་སེམས་ཅན་དེ་ག་རེ་ན་ཨ་ནི་སེམས་ཅན་དེ་གླེན་པ་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་ལུས་པོ་དེར་བརྟེན་ནས་གླེན་པ་ཆགས་འགྲོ་ན་དེ་ག་རེ་ཟེར་ན་གཅིག་བྱས། གཉིས་པ་དེ་ལ་ང་ཚོ་གྲོད་ཁོག་ནང་གི་སེམས་ཨ་མའི་གྲོད་ཁོག་ནང་ལ་ རེད་རེད་བྱས་པ་ར། ད་དེ་ཤེས་པ་དེ་རྩ་བའི་ལོགས་ཀ་ཞིག་ཡོད་རེད་དེ། ཡིན་ནའི་ལུས་ལ་ཞེ་པོ་ཅིག་བརྟེན་བསྡད་ཡོད་ར། ལུས་ལ་བརྟེན་ཡོང་དུས་ད་ལུས་ང་ཚོ་ནམ་རྒྱུན་ལུས་རྟེན་ལབ་ཡ་དེ། ད་གང་བྱས། གཅིག་བྱས་ནས་བཤད་སྟངས་གཅིག་ནས་བཤད་ན་དལ་འབྱོར་ལུས་རྟེན་རྩ་ཆེན་པོ་ལབ་ཡ་དེ་ཀླད་པ་དང་ད་དེང་སང་བཤད་སྟངས་ནས་བཤད་ན་འབྲེལ་བ་ཡོད་བསྡད་པ་ཆགས་འགྲོ་རེད་ད། གང་བྱས་ད་ལུས་ལ་བརྟེན་ནས་ལུས་རྟེན་མི་འདྲ་བའི་དབང་གིས་ད་རིག་པ་གྲུང་ལོས་དང་དེ་འདྲའི་ད་ཁྱད་པར་ཡོང་བསྡད་ཀྱི་རེད་བ། དེ་བྱེད་དུས་ད་ལུས་རྟེན་གོ་བརྡ་ཅིག་ལེན་པ་ཡིན་ན། ད་ད་ལྟ་སྐྱེ་བ་སྔ་ཕྱིའི་སྐབས་ལ་ལས་འབྲས་སྐད་ཆ་ད་བཤད་དགོས་མ་རེད་དེ། ད་ལས་འབྲས་ཁས་ལེན་མཁན་དེ་ཚོ་གི་སྐད་ཆ་བཤད་ཡོང་དུས་ལས་སྡུག་ཅག་གི་དབང་གིས་ད་ཁྱི་དུད་འགྲོ་འདྲ་བོ་ཞིག་སྐྱེས་པ་ཡིན་ན། སྐྱེ་བ་སྔ་མ་ག་ཚོད་སྦྱངས་ཡོད་ནའི་ད་གནས་སྐབས་བེད་སྤྱོད་མེད་མཁན་ཆགས་འགྲོ་རེད་བ། ད་དེ་ལས་ཡང་མི་གཅིག་ལ་སྐྱེས་ཐུབ་པ་ཡིན་ན་ཡང་བག་ཆགས་དེ་སད་ཡས་ཀྱི་གོ་སྐབས་ཡོད་རེད་བ། དེ་འདྲ་འདྲ་བོ་རེད། ཁོ་དྲི་བ་གཞན་དག་ཅིག་ཨ་མའི་གྲོད་ཁོག་ནང་ལ་ཕྲུ་གུ་ཡོད་དུས་ཨ་མས་དེ་ཞལ་འདེབས་སྐྱོར། ཨ་ནི་ཅིག་སློབ་སྦྱོང་བྱེད་ཡ་རེད། གང་ལ་གང་འཚམ་བྱེད་དེ་ཕྲུ་གུ་ལ་ཕན་ཐོགས་ཡོད་ན་རེད། དེ་ད་ཕན་ཐོགས་ཏོག་ཙམ་ད་བཤད་དགོས་ངེས་འདྲ་ཞིག་ཡོད་རེད། གང་ཅི་ཁོས་དེ་ལ་ཤུགས་རྐྱེན་ཅིག་སྤྲད་དགོས་རེད་བ། དཔེར་ན་ད་སྤུ་གུ་གྲོད་ཁོག་ནང་ལ་ཡོད་པའི་སྐབས་ལ་ད་རོལ་ཆ་དང་རོལ་དབྱངས་དང་དེ་འདྲ་བཏང་པ་ཡིན་ན། རྗེས་མ་སྤུ་གུ་སྐྱེས་ཡོང་དུས་ཙ་ནས་རྗེས་མ་སྤུ་གུ་སྐྱེས་ནས་ཡར་སླེབས་དུས་རོལ་དབྱངས་ལ་དགའ་པོ་ཡོང་ཡས་དེ་གོམས་ནས། དེ་འདྲ་ཡོང་གི་ཡོད་པའི་བཟོ་འདྲ་བཤད་ཀྱི་འདུག་དྲན་སོང་། དེ་ཡིན་ན་ད་དེ་འདྲའི་གི་དབང་གིས་ཤུགས་རྐྱེན་ཏོག་ཙམ་ཐེབས་ཡ་ད་ཕལ་ཆེར་ཡོང་ཆོག་ངེས་འདྲ་ཞིག་རེད་བ། ད་ལྟ་འདི་ལ་འདི་ཅེས་ལབ་དགོས་ས་རེད། དེ་ཁ་སང་དེ་འདི་རེད་བ། ཤེས་པ་དང་ད་ཀླད་པ་ཟེར་ནས་མི་འདུག་གཟུགས་པོའི་རྫས་དེ་རྦད་དེ་ལོགས་ཀ་ཡིན་ན། ཀླད་པ་བརྡབས་ནས་ཨ་ནི་ཤེས་པ་ལ་འགྱུར་བ་ག་འདྲ་ཞིག་ཐེབས་པ་རེད། ད་ད་གིན་དེའི་འདྲ་པོ་ཆགས་འགྲོ་རེད་བ། ཁོ་གཟུགས་པོ་བརྗེ་པོ་ལོག་ཡོང་དུས་ཤེས་པ་ལ་འགྱུར་བ་ག་རེ་བྱས་ནས་ཤེས་པ་ཁོ་རང་དེ་འགྲོ་བཞག་ན་འགྲིག་གི་འདུག་ཨ། ད་སྐད་ཆ་བཤད་ནས་ད་ལྟ་དྲི་བ་སླེབས་ས་དེ་དེ་ནས་དྲན་པ་འཐོར་ཡས་དེ་ལ་སླེབས་རེད། ད་དྲན་པ་བརྗེད་འགྲོ་ཡས་དང་དྲན་པ་འཐོར་ཡས་དེ་ག་རེ་བྱས་ནས་ཡོང་དགོས་རེད། ཤེས་པ་ཁོ་རང་རེད་བ། ཁོ་དྲན་པ་བརྟན་པོ་བསྡད་ན་འགྲིག་གི་འདུག་ཨ། གཟུགས་པོ་ག་རེ་བྱས་ནས་དེ་ལ་ཡོང་དུས་ཙ་ནས་དེ་ལ་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་ནང་ལ་ལན་ཅིག་ཡོད་རེད། ད་ལན་འདི་བསམ་བློ་བཏང་ས་ཅིག་ཏུ་འདུག་ཡིན་ནའི་ཏག་ཏག་རེད་ཀྱི་ཡོད་ན་མེད་ན་ང་ཚོས་ད་ལྟ་ཡ་རེད། ལན་འདི་ག་རེ་རེད་ཟེར་ན། ཤེས་པ་འདི་གཟུགས་པོ་འདི་ལ་བརྟེན་པ་དེ་ཤེས་ཀྱི་རེད་དེ། ད་རྦད་དེ་ང་ཚོས་ཤུགས་ཆེན་པོ་བསྟན་བྱས། ཨ་ནི་གཟུགས་པོ་འདུག་འགུལ་སྐྱོད་བརྒྱབ་པའི་རྐྱེན་གྱིས་ཤེས་པ་འགུལ་སྐྱོད་བརྒྱབ་དེ་འདྲ་མ་རེད། ད་ཤེས་པ་ལབ་དུས་ཙ་ནས་མང་ཆེ་ཤེས་པ་འགྱུར་བ་འགྲོ་སྟངས་དེ་དམིགས་པ་གི་ཐོག་ནས་འགྱུར་བ་འགྲོ་ཡ་ཤེས་ཀྱི་འདུག་ཁོས་ཡུལ་མི་འདྲ། དཔེར་ན་ཡུལ་མི་འདྲ་བ་ཞིག་ཤར་ཡོང་དུས་འདོད་ཆགས་སྐྱེ། ཡུལ་མི་འདྲ་བ་ཞིག་ཤར་ཡོང་དུས་ཁོང་ཁྲོ་སྐྱེ། མི་འདྲ་བ་ཞིག་ཤར་ཡོང་དུས་བརྩེ་བ་སྐྱེ། འདི་ལབ་དུས་དམིགས་པའི་གི་ཐོག་ནས་འགྱུར་བ་འགྲོ་ཡ་ཤེས་ཀྱི་ཡོད་རེད། བྱས་ཙང་ད་བརྡབས་བྱས་ཨ་ནི་དྲན་པ་འཐོར་ཡ་དེ་ཡང་དམིགས་པ་དང་འབྲེལ་བ་ཡོད་རེད། དམིགས་པ་དང་འབྲེལ་བ་ག་འདྲ་ཡོད་རེད་ཟེར་དུས། ད་བརྡབས་པ་འདིའི་རྐྱེན་གྱིས་རེག་བྱ་གཅིག་རེག་བྱ་ཁྱད་པར་ཅན་ཅིག་སྐྱེས། རེག་བྱ་འདི་ལ་དམིགས་ནས་ཨ་ནི་ཤེས་པ་འདི་དྲན་པ་བརླག་འགྲོ་རེད། ད་འདི་གཅིག་བྱས་ན་ཡང་ཨུ་ཚུགས་རྒྱབ་པ་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་གང་བྱས་དེ་འདྲ་ཅིག་གསུངས་ཡོད། ད་འདི་ཡི་དཔེར་མཚོན་འདི་ལ་དཔེར་མཚོན་འདི་ཡང་ཡག་པོ་ཡོད་རེད། ང་ཚོ་འདི་གཟུགས་པོ་ལ་འགྱུར་བ་ཁྱོན་ནས་མེད་ནས་ཨ་ནི་སྟག་དེ་འདྲ་སླེབས་ན། ཕ་གི་ནས་སྟག་དང་དེ་འདྲ་ཞེད་སྣང་ཚ་པོ་དེ་འདྲ་སླེབས་ཡོང་དུས་དངངས་སྐྲག་ལངས་ན་དྲན་པ་འཐོར་འགྲོ་གི་འདུག་དེ་ཕར་ཕྱོགས་ཀྱིས་གང་བྱས་ཡོད་མ་རེད། སོ་སོའི་བསམ་བློ་དངངས་སྐྲག་དེ། ཡིད་ཀྱི་ཤེས་པ་བསམ་བློ་དངངས་སྐྲག་དེ་དམིགས་པ་དེའི་རྐྱེན་པས་དྲན་པ་འཐོར་འགྲོ་གི་འདུག་འོ་དེ་འདྲ་པོ་རེད་ཟེར་དུས་དཔེ་དེ་ཡག་པོ་ཞེ་དྲག་འདུག་ད་དཔེ་དེ་ནང་བཞིན་རེད་དོན་དག་དེ་ལབ་དུས་ཀྱང་ཏག་ཏག་འགྲོ་གི་ཡོད་མེད་ད་བསམ་བཏང་ཡ་རེད། ཨ་ནི་མཁས་པ་ཁ་ཤས་ཀྱིས་དེ་འདྲ་གསུངས་སོང་། ཨ་ནི་དེ་འདྲ་གསུང་གི་འདུག་ ཨ་ནི་ཤེས་པ་འདི་ཨ་ནི་རླུང་ལ་བརྟེན་བསྡད་ཡོད་རེད། ད་གཅིག་བྱས་ན་ད་ལྟ་ཤེས་པ་རླུང་ལ་བརྟེན་པའི་སྐད་ཆ་འདི་སྔགས་ཀྱི་གཞུང་ནང་ལ་མ་གཏོགས་ཡོང་གི་མི་འདུག་མདོ་གི་གཞུང་ནང་ལ། འདི་མེད་ཡིན་ཙང་དཔལ་ལྡན་ཆོས་གྲགས་ཀྱིས་ད་འདི་མདོ་མདོ་རང་བྱེད་དགོས་རེད་བ། འདི་དུས་ལན་འདི་འདི་བསྐྱོན་པ་ཡིན་སྲིད། ད་གིན་ལབ་ཡས་དེ། ད་གཅིག་བྱས་ན་ཡང་དཔལ་ལྡན་ཆོས་གྲགས་ཀྱིས་སྔགས་ཀྱི་ཐོག་ནས་འགྲེལ་བཤད་བསྐྱོན་པ་ཡིན་ན་འགྲེལ་བཤད་ལོགས་ཀ་བསྐྱོན་སྲིད་པ་རེད། ད་གང་ལྟར་ཡང་ཤེས་པ་འདི་རླུང་ལ་བརྟེན་བསྡད་ཡོད་རེད། རླུང་འདི་རྩ་ལ་བརྟེན་བསྡད་ཡོད་རེད། འདི་ལབ་དུས་ད་རྩ་ལ་འགྱུར་བ་ཐེབས་ཡོང་དུས་རླུང་ལ་འགྱུར་བ་འགྲོ་གི་རེད། རླུང་ལ་འགྱུར་བ་འགྲོ་ཡོང་དུས་ཨ་ནི་ཤེས་པ་ལ་འགྱུར་བ་འགྲོ་གི་རེད། འོ་དེ་འདྲའི་གསུང་གི་འདུག་བྱས་ཙང་འདི་བྱེད་དུས་འདི་གི་ཐོག་ནས་ངས་འདི་དྲན་བསྡད་ཀྱི་ཡོད། ཨ་ནི་ང་ཚོའི་སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་འདི་ད་ངས་ལ་འདི་ཁུངས་སྐྱེལ་བྱས་ད་ཁག་པོ་ཞེ་དྲག་འདུག་སྟེ། སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་འདི་ཤེས་པ་རྐྱང་རྐྱང་ལབ་ཀྱི་མི་འདུག་སྔགས་ཀྱི་གཞུང་ནང་ལོགས་ནས། རླུང་སྐྱེ་བ་ཤེས་པ་དང་རླུང་འདི་ཁ་བྲལ་ཡ་མེད་མཁན་ཅིག་རླུང་ཕྲ་མོ། འདི་སྐྱེ་བ་ཕྱི་མ་འགྲོ་ཡ་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཟད་ད་མདོ་ནང་ལོགས་ལ་དབང་པོ་འདི་ཚོ་ཨ་ནི་སྐྱེ་བ་སྔ་ཕྱི་འགྲོ་ཡ་སྐད་ཆ་བཤད་ཀྱི་འདུག་ད་ནམ་རྒྱུན་ང་ཚོ་མིག་རིལ་དང་ཅི་ཅི་བཤད་བསྡད་ཡ་འདི་ཚོ་དབང་ལྡན་ཁོག་པ་རེད། དབང་པོ་ཟེར་ཡ་དེ་ནི་སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་ཅིག་བཤད་ཀྱི་འདུག་ཤེས་པ་དང་འབྲེལ་བ་ཡོད་བསྡད་མཁན། དེ་ལབ་པ་ཡིན་ན། ཨ་ནི་དབང་པོའི་ནང་ལོགས་ལ་འབྱུང་བ་ས་ཆུ་ས་ཡི་ཁམས་མེའི་ཁམས་ཆུ་ཡི་ཁམས་རླུང་གི་ཁམས་ཕྲ་མོ་ཡོད་རེད། འདི་སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་གྱི་ས་ཡི་ཁམས་ཆུ་ཡི་ཁམས་མེའི་ཁམས་དེ་འདྲ་བཤད་ཀྱི་ཡོད་རེད། ད་འདི་མདོ་ལུགས་ལ་བཤད་དགོས་ཁེལ་གྱི་ཡོད་རེད། སྔགས་ཕྱོགས་ནས་ད་དེ་ལས་ཀྱང་བཤད་ཀྱི་ཡོད་རེད། འདི་བཤད་པ་ཡིན་ན། ཨ་ནི་གཞི་ནས་ངས་འདི་དྲན་རེད། ད་དཔེ་ཆ་ནང་ལ་གསལ་པོ་མི་འདུག་སྟེ་ངས་འདི་དྲན་གྱི་ཡོད་རེད། ད་སྐྱེ་བ་ལེན་ལབ་དུས་ཤེས་པ་དང་གཟུགས་པོ་འབྲེལ་བ་ཆགས་རེད། འདི་རྐྱང་རྐྱང་མ་ཡིན་པ་བྱས། སྐྱེ་བ་སྔ་མ་ནས་ཡོང་བསྡད་མཁན་གྱི་ཁམས་བཞི་ས་ཆུ་མེ་རླུང་ཁམས་བཞི་དང་། ཚེ་འདི་གི་ཕ་མའི་ཁུ་ཁྲག་གི་དབུས་ཀྱི་ས་ཆུ་མེ་རླུང་ཁམས་བཞི་འདི་འདུག་སེ་འབྲེལ་བ་ཆགས་པ་རེད། བྱས་ཙང་ད་ཁམས་ཕྲ་མོ་བཞི་འདི་ཤེས་པ་དང་འབྲེལ་བ་ཡོད་རེད། ཨ་ནི་ཁམས་ཕྲ་མོ་བཞི་འདི་ཕྱི་ལོགས་ཀྱི་རགས་པ་དང་འབྲེལ་བ་ཡོད་རེད། འདི་ལབ་དུས་ད་ཤེས་པ་ལ་འགུལ་སྐྱོད་ཐེབས། འགུལ་སྐྱོད་ཐེབས་པའི་རྐྱེན་གྱིས་ཤེས་པ་དང་མཉམ་དུ་ཡོང་བསྡད་མཁན་ཁམས་ཕྲ་མོ་འདི་ལ་འགུལ་སྐྱོད་ཐེབས། ཁམས་ཕྲ་མོ་འདི་ལ་འགུལ་སྐྱོད་ཐེབས་པའི་རྐྱེན་གྱིས་ཨ་ནི་གཟུགས་པོ་རགས་པ་ལ་ཕར་འགུལ་སྐྱོད་ཐེབས། ཡང་གཟུགས་རགས་པ་འདི་ལ་འགུལ་སྐྱོད་ཐེབས། འདི་གི་རྐྱེན་པས་དེ་དང་འབྲེལ་བ་ཡོད་པའི་ཁམས་ཕྲ་མོ་འདི་ལ་འགུལ་སྐྱོད་ཐེབས། ཁམས་ཕྲ་མོ་འདི་ལ་འགུལ་སྐྱོད་ཐེབས་པའི་རྐྱེན་གྱིས་ནང་ཤེས་པ་ལ་འགུལ་སྐྱོད་ཐེབས། དེ་འདྲའི་རྣམ་གཞག་ཅིག་ཡོང་ཆོག་ས་རེད་བསམ་དྲན་པ་རེད། ད་འདི་གསལ་པོ་འདི་འདྲའི་དཔེ་ཆ་ནང་མེད་ཡིན་ཙང་ད་ཞིབ་འཇུག་བྱེད་ཡ་འདྲ་ཞིག་རེད་བ།